ཨོ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བསྟན་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་18་དེ་ཆགས་བསྡད་ཤག་དང་པོ་དེ། Goodbye, goodbye, goodbye ལབ་ན་ཨ་ནི་ད་ག་ལེ་ཕེབས་དགོས་ལབ་ཅོ། ག་ལེ་བཞུགས་ཨ་ལབ་ཅོ། འོ་འདི་རེད། དེ་དང་good ལབ་ན་ཡག་པོ་བྱས། bye ལབ་ན་ང་ཚོ་ནམ་རྒྱུན་bye bye ལབ་ཀྱི་འདུག་འོ་འདི་རེད། དེ་ནས་གཉིས་པ་དེ། Good morning, good morning. Good ལབ་ན་ཡག་པོ་ར་ད་ཡག་པོ་འདུག་ལབ་ཅོ། ཨ་ནི་morning ལབ་ན་ཞོགས་པ་ར་བ། ད་ད་ལྟ་འདི་ལ་ཞོགས་པ་བདེ་ལེགས་ལབ་པའི་སྐད་ཆ་རེད། Morning ལབ་ན་ཞོགས་པ་བྱས། ཨ་ནི་good morning ལབ་ན་ཞོགས་པ་བདེ་ལེགས་བྱས། དེ་ནས་good afternoon, good afternoon རེད་ད། Good ལབ་ན་ཡག་པོ་ད་ཡག་པོ་འགྲོ་ར། ད་ལྟ་འདི་ན་བདེ་ལེགས་ལབ་དེ་གོ་ཡ་བྱས། After ལབ་ན་སྤྱིར་བཏང་afternoon རེད་ད། AFTER, after ལབ་ན་རྗེས་ལ་ལབ། Noon ལབ་ན་ཉིན་གུང་། ཉིན་གུང་བདེ་ལེགས་ལབ་པའི་སྐད་ཆ་རེད་ད། Good afternoon, good afternoon ལབ་ན་ཉིན་གུང་བདེ་ལེགས་བྱས། དེ་ནས་good evening, good evening. Good ར་ཨི་ལན་དོན་ར་ཁ་ཅིག་དབྱངས་གཉིས་ཨི་གཉིས་ཀྱི་མ་ལ་བ་དེ་འདུག་བ། བྱས་ཙང་ཨི་ཝི་ནིང་ཆགས་ཙང་ཨི་ཝི་ནིང་། ཨི་ཝི་ནིང་ལབ་ན་ཕྱི་དྲོ་བདེ་ལེགས་ལབ། Good evening ལབ་ན་ཕྱི་དྲོ་བདེ་ལེགས་བྱས། དེ་ནས་good night, good night. Good ལབ་ན་ད་ཡག་པོ་བྱས། ད་ནི་བདེ་ལེགས་ལབ་དེ་གོ་བྱས། Night ལབ་ན་དགོང་མོ་ལབ་ར། ཨ་ནི་good night ལབ་ན་དགོང་མོ་བདེ་ལེགས། ཡང་ན་གཟིམ་འཇག་གནང་དགོས། ད་མང་ཆེ་གཟིམ་འཇག་གནང་དགོས་ལ་བེད་སྤྱོད་བྱེད་ཀྱི་རེད། དེ་ནས་འདི་འོག་ཚིག་འབྲུ་དེ། Do you speak English ལབ་ད། Do ལབ་ན་དྲི་བ་བྱ་བར། You ལབ་ན་ཁྱེད་རང་བྱས། Speak ལབ་ན་ནམ་རྒྱུན་ང་ཚོ་སྐད་ཆ་བཤད་པ་ལབ་ར། English ལབ་ན་དབྱིན་ཇི་བྱས། Do you speak English ལབ་ན་ཁྱེད་རང་གིས་དབྱིན་སྐད་ཤེས་ཀྱི་ཡོད་པས་ལབ་ར། Just a little ལབ་ད། Just a little. Just ལབ་ན་ཏོག་ཙམ་ལབ་ར། Just a ལབ་ན་ད་ལྟ་འདི་ཆགས་པ་རེད། ད་ལྟ་ཕྲད་ཆགས་པ་རེད། Little ལབ་ན་ཏིས་ལབ་ཅོ། Just དངོས་གནས་བྱས་ན་ད་just a little ད་ཏོག་ཙམ་གཉིས་འགྲོ་ཆགས་ཡོད་དོ། ཡིན་ན་ད་ལྟ་འདི་ན་ག་རེ་གོ་བ་ལབ་ན་ཏོག་ཙམ་ཤེས་ཀྱི་ཡོད་ལབ་ཅོ། གང་འདི་གི་ཅིག་གི་འདི་འོག་ལ་དྲི་བ་ཆགས་དུས་བྱས་ཙང་གང་ཚིག་འདི་འོག་ལ་གོ་རང་བཞིན་མེད་པའི་གོ་བ་སླེབས་སླེབས་པ་རེད། Just a little ལབ་ན་ཏོག་ཙམ་ལབ་ཅོ། འོ་འདི་རེད། དེ་ནས་please speak slowly. Please speak slowly. Please ལབ་ན་སྐུ་མཁྱེན་ལབ་པ་རེད་ད། Speak ལབ་ན་ཨ་ནི་ད་བཀའ་མོལ་གནང་བ་རེད་བ། Slowly ལབ་ན་ག་ལེ་བྱས་ནས་ག་ལེ་བྱས་ནས་གསུང་རོགས་གནང་ལབ་ཅོ། ག་ལེ་བྱས་ནས་བཀའ་མོལ་གནང་རོགས་གནང་ལབ་ཅོ། འདི་ག་ཅི་ལབ་པ་རེད། ཁོ་གིས་དབྱིན་སྐད་ཏིས་མ་གཏོགས་ཤེས་ཀྱི་མེད་ལབ་ས། བྱས་ཙང་ག་ལེ་ག་ལེ་བྱས་ནས་ཨ་ནི་ད་གསུང་རོགས་གནང་ལབ་ཅོ། འོ་འདི་རེད།